གནའ་སྔ་མོ་སྔ་མོ་ཞིག་ལ། དུས་རབས་བདུན་པའི་བོད་ཡུལ་དུ་སྐད་གྲགས་ཆེན་པོ་ཡོད་པའི་མི་ཞིག་ཡོད། དེའི་མིང་ལ་ཐོན་མི་སམ་བྷོ་ཊ་ཟེར། ཨ་ཁུ་ཐོན་མིས་ང་ཚོའི་ད་ལྟ་སྤྱོད་བཞིན་པའི་བོད་ཡིག་དེ་གསར་གཏོད་མཛད་པ་རེད། ང་ལ་རྒྱལ་ཁབ་ངོམ་ཡས་ཡོད། ལོ་རྒྱུས་ངོམ་ཡས་ཡོད། ས་ངོམ་ཡས་ཡོད། སྐད་ངོམ་ཡས་ཡོད། རིག་གཞུང་ངོམ་ཡས་ཡོད། འགོ་ཁྲིད་ངོམ་ཡས་ཡོད། ཅིག་འདི་འདྲའི་སྤོབས་པ་ཡོང་ཡས་ལ་ཁྱེད་ཚོས་སྦྱང་དགོས་ད་ཕྲུ་གུ་ཚོ། ཕྲུ་གུ་ཚོ། འོ་དེ་ཁྱེད་རང་ཚོ་འདི་སྦྱང་དགོས་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་ལྷག་པར་དུ་ངས་ད་ལྟ་རྣམ་པ་ཚོ་ཕེབས་པ་སོང་ཙང་། འདི་ཁོ་ཚོས་ཉན་མ་ཉན་ལ་མ་ལྟོས་པའི་ཡང་སྲིད་སློབ་སྦྱོང་མ་སྤྲད་པ་ཡིན་ན། ང་ཚོ་ལ་སེམས་འཚབ་གཉིས་འདུག་བ། གཅིག་རྒྱ་མི་གི་གནོན་ཤུགས་ཀྱི་འོག་ནས་ད་ང་ཚོ་དཔེ་ཁོ་རང་འབུ་ཆེ་ཆུང་ངའི་ཐུབ་ཚོད་བཏང་ན་ཞིག་འགུལ་སྐྱོད་རྒྱག་ཡ་མེད་རྒྱུ་གཅིག་གཅིག་ང་ཚོ་རང་དབང་ནང་ལུང་པའི་ནང་ལ་ཡོད་མཁན་ཚོ་གི་འདུག་སྣང་མེད་ཕྱིན་ཆད་ང་ཚོའི་ནུས་པ་འདི་ཏག་ཏག་ཐོན་མ་ཐུབ་པའི་དུས་ན་ད་ང་ཚོ་ལ་བློ་ཕམ་ནང་བློ་ཕམ་ཆེ་ཤོས་རེད། ཁ་སང་ང་ཚོ་ལ་རང་དབང་ཡོད་རེད་བ། ང་ཚོ་རང་དབང་ཡོད་པ་སོང་ཙང་རང་དབང་འདི་བེད་སྤྱོད་བཏང་བྱས་ད་མི་རིགས་ཡར་ལངས་ཡས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་ན་ང་ཚོ་རང་དབང་གི་ནང་ནས་བོད་པའི་སློབ་སྦྱོང་སྒང་ལ་སྐད་ཡིག་སྦྱང་ཡས་འདི་གལ་ཆེན་པོ་རེད། བོད་པས་བོད་སྐད་རྒྱག་ན་ངོ་ཚ་བོ་མ་རེད་ད། བོད་པས་ཀྱི་ཨ་ནི་ལོ་རྒྱུས་བཤད་ན་ངོ་ཚ་བོ་མ་རེད། ག་རེ་ཟེར་ན་བོད་ལ་མ་ཤོར་སྔོན་ལ་ང་ཚོ་ལ་ལོ་རྒྱུས་ག་འདྲས་འདུག་ཀྱང་སློབ་སྦྱོང་བྱས། བོད་ས་ཤོར་ནས་བཙན་བྱོལ་ནང་ལ་ད་ཁ་སང་ཁ་ཉིན་གངས་སྐྱིད་སྐྱིད་གཤོངས་ཟེར་བ། གངས་ཅན་སྐྱིད་གཤོངས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ག་འདྲས་འདུག་ད། ལྷན་ཁང་ག་ཚོད་འདུག་འགོ་ཁྲིད་ག་འདྲས་འདུག་དམངས་གཙོའི་ཀ་བ་གསུམ་འགྲོ་སྟངས་ག་འདྲས་འདུག་དེ་ཚོ་ཚང་མ་ལོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་ཙང་འོ་ད་འདི་ངས་ཁྱེད་རང་ཚོ་ལ་ཡ་འདི་ཞུ་ཡས་ཀྱི་བསམ་བློ་ཅིག་རེད། བོད་ཀྱི་ཡི་གེ་ནི་འཛམ་གླིང་སྟེང་གི་ཡི་གེ་སྔོན་ཐོན་ཅན་ཡིན། དེའི་རྒྱུ་མཚན། ཕྱོགས་གཅིག་ནས་བཤད་ན། ཡི་གེ་ཉུང་ཞིང་ཀ་རྐང་30་ལས་མེད་མོད། འོན་ཀྱང་ཀ་རྐང་30་འདིས་འཇིག་རྟེན་སྟེང་གི་ཆབ་སྲིད་དང་དཔལ་འབྱོར། རིག་གནས་དང་སྤྱི་ཚོགས་ཀྱི་འཚོ་བ་སོགས་བརྗོད་མི་ཐུབ་པ་གཅིག་ཀྱང་མེད། ཕྱོགས་གཉིས་ནས་བཤད་ན། ཡིག་རྐང་30་འདིས་མངོན་བརྗོད་དང་སྡེབ་སྦྱོར། སྙན་ངག་དང་གཏམ་དཔེ་སོགས་མཚོན་མི་ཐུབ་པ་གཅིག་ཀྱང་མེད། ཕྱོགས་གསུམ་ནས་བཤད་ན། ཡིག་རྐང་30་འདིས་ཡི་གེ་ཉུང་རུང་། ཕྱི་མར་ཡག་ལ་ཚིག་བདེ་བ་དང་དྭངས་ཤིང་གཙང་མ་ཡིན་པས་སུས་ཀྱང་གོ་བ་སླ་བ་ཡིན། བོད་ཡིག་དེ་འཛམ་བུ་གླིང་ནང་ནས་སྐད་ཡིག་མཁྲེགས་ཤོས་རེད་ཟེར་སྐད་ཆ་ཚང་མ་རྫུན་མ་རེད། ག་རེ་ཟེར་ན་སྐད་ཆ་ནི་འུར་རྒྱག་རྒྱུ་རེད། ལྷག་པར་དུ་བོད་པ་གཅིག་ལ་བསམ་བཏང་མཁན་ཡིན་ན། དེ་ཚོ་100%་རྫུན་མ་རེད། བོད་པ་ཙམ་མ་རེད། འཛམ་བུ་གླིང་མི་རིགས་ག་འདྲས་ཅན་པ་ཡིན་ནའི། སོ་སོའི་སྐད་ཡིག་འདི་ལས་སླ་ཤོས་རེད་ཟེར་ཐག་བཅད་ལབ་ཆོག་གི། དེ་ཡིན་སོང་ཙང་བསམ་བློའི་ནང་ག་རེ་འཁོར་དགོས་ལབ་ཡིན་ན། བོད་ཡིག་འདི་ང་རང་གིས་མ་སྦྱངས་པ་རེད་མ་གཏོགས་ཅིག་གིས་བོད་ཡིག་འདི་དཀའ་ལས་ཁག་པོ་རྩ་བ་ཉིད་ནས་མ་རེད་ཟེར་ཅིག་འདི་བསམ་ནས་ཡིན་གཅིག་མིན་གཅིག་ངེས་པ་ཞིག་ཏུ་ཞུ་ཡིན། ལྷན་རྒྱས་ཚོ་ཁམས་བཟང་། ད་དེ་རིང་ངས་རྣམ་པ་ལྷན་རྒྱས་ལ་མཉམ་སྤྱོད་ཞུ་ཡ་དེ་ཡིན་ན། ད་ཆ་དྲ་ཐོག་ལ་ཡ་ཨ་ནི་ཁྱབ་རྒྱ་ཆེ་ཤོས་དང་གོ་མང་ཤོས། ལྷག་པར་དུ་སྤྱི་ཚོགས་ཁྱོན་ཡོངས་ནས་འབོད་སྐུལ་བྱ་དང་བྱ་བཞིན་པའི་ནང་དོན་ཅིག་རྣམ་པ་ལྷན་རྒྱས་ལ་ངོ་སྤྲོད་ཞུ་གི་ཡིན། ངས་དེ་འདྲས་ཞུ་དུས་སྒང་ལ་ཡ་མང་པོ་ཅིག་གིས་ཕལ་ཆེར་མཁྱེན་དགོས་ཀྱི་རེད། དེ་ཡིན་ན་ང་ཚོས་མི་རིགས་གཅིག་གི་རིག་གཞུང་དང་མི་རིགས་གཅིག་གི་སྐད་ཡིག་གི་སྐོར་རེད། ད་མི་རིགས་གཅིག་གི་སྐད་ཡིག་ནི་མི་རིགས་དེའི་ཨ་ནི་བླ་སྲོག་ཡིན་པ་ཚང་མས་མཁྱེན་གྱི་རེད། མི་རིགས་དེའི་སྐད་ཡིག་ནི་མི་རིགས་དེའི་མཚོན་རྟགས་ཡིན་པ་ཚང་མས་མཁྱེན་གྱི་རེད། མི་རིགས་རིག་གཞུང་ལ་ཡང་སྲུང་སྐྱོབ་དང་མི་རིགས་སྐད་ཡིག་ལ་ང་ཚོ་ཨ་ནི་ཅིག་དར་སྤེལ་བྱེད་ཡ་དེ་འོས་འགན་དེ་ཧ་ཅང་གི་རླབས་པོ་ཆེ་ཡིན་པ་མ་ཟད། ང་ཚོ་མི་རིགས་ཁྱོན་ཡོངས་ཀྱི་འོས་འགན་ཆེ་བ་རེད། དེ་འདྲ་སོང་ཙང་དྲ་ཐོག་ལ་ཡ་ད་ང་ཚོ་ཤེས་ལྡན་པ་ཡིན་ནའི་རེད། ལྷག་པར་དུ་ལྷག་བསམ་ཅན་མང་པོ་ཅིག་གིས་འབོད་སྐུལ་དེ་འདྲས་བྱས་དང་བྱེད་བཞིན་པའི་སྒང་རེད། ད་ཡིན་ནའི་ལས་ང་རང་ཚོ། ཨ་ནི་མནོ་བསམ་ཞིག་བཏང་དུས་སྒང་ལ། སྐད་ཡིག་འདི་ག་འདྲས་བྱས་བྱས་ཉམས་དམས་སུ་འགྲོ་བ་རེད། མི་རིགས་འདིའི་ཁྱད་ཆོས་དང་མི་རིགས་འདིའི་རང་བཞིན། མི་རིགས་འདིའི་རིག་གནས་ག་འདྲས་བྱས་ཉམས་དམས་སུ་འགྲོ་བ་རེད། འདི་ང་ཚོ་མི་སྒེར་ལ་རག་ལས་པ་རེད། ང་ཚོ་མི་སྒེར་ནས་འགོ་བཙུགས་བྱས་རེད་བ། ང་ཚོ་རང་ཉིད་ནས་འགོ་བཙུགས་བྱས་མི་རིགས་སྐད་རིགས་དང་མི་རིགས་དེའི་རིག་གནས་རིག་གཞུང་རེད་བ། བྱ་བ་ཆུང་ཙག་ནས་འགོ་བཙུགས་བྱས་སྲུང་སྐྱོབ་བྱས་འདི་ངས་བྱས་ན་གལ་ཆེན་པོ་རེད་ཤག་ཁྱེད་རང་གི་རིག་གནས་དེ་ལ་ཡང་མཐོང་ཆེན་བྱེད་མཁན་མི་གཞན་དག་བྱེད་ཀྱི་མ་རེད། མཐོང་ཆེན་བྱེད་མཁན་དེ་ང་ཚོ་སོ་སོ་རེད། རིག་གནས་དེ་རྩ་ཆེན་པོ་ཡིན་པ་དང་རིག་གནས་དེ་ཧ་ཅང་གི་རླབས་ཆེན་པོ་ཡིན་པ་སུས་ངོས་འཛིན་བྱེད་དགོས་རེད་ཟེར་ན། ང་ཚོ་མི་རིགས་རང་ཉིད་སོ་སོས་ངོས་འཛིན་བྱེད་དགོས་རེད། ད་ཡིན་ནའི་ལས་རིག་གཞུང་དེ་དར་ཁྱབ་དང་གོང་འཕེལ་འགྲོ་བ་ལ་སུས་འབད་བརྩོན་བྱེད་དགོས་རེད། སུས་ལེགས་སྐྱེས་ཕུལ་དགོས་རེད་ཟེར་ན། ང་ཚོས་བྱ་བ་ཆུང་ཙག་ཅིག་ནས་འབད་བརྩོན་བྱེད་ཡ་དང་བྱ་བ་ཆུང་ཙག་ཅིག་ནས་ལེགས་སྐྱེས་ཕུལ་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཁྱིམ་ཚང་གཅིག་ལ་ཡང་ཆ་བཞག་པ་ཡིན་ན་ཁྱེད་རང་གིས། བུ་ཕྲུག་གི་སློབ་གསོ་དེ་དེ་བས་ཀྱང་གལ་ཆེན་པོ་རེད། མ་འོངས་པའི་ང་ཚོ་རྒྱུན་འཛིན་བྱེད་མཁན་དང་མ་འོངས་པའི་ང་ཚོ་མི་རིགས་འདི་དར་སྤེལ་དང་མི་རིགས་རིག་གཞུང་ལ་ལྷག་པར་དུ་སྤྱི་ཚོགས་ཁྱོན་ཡོངས་ལ་ཡ་ནི་ལེགས་སྐྱེས་ཕུལ་མཁན་གྱི་རྩ་བའི་གཞི་རྩ་དེ་སུ་རེད་ཟེར་ན་ལོ་ཆུང་བྱིས་པ་དེ་ག་རེད། ཡིན་ནའི་ལས་ཁྱེད་རང་གཟིགས་དང་ད་ལྟའི་སྤྱི་ཚོགས་དེའི་སྒང་ལ་ཡ་བོད་སྐད་རྒྱབ་མཁན་ག་ཚད་ཡོད་རེད། ཁྱེད་རང་གི་ཕྲུ་གུས་བོད་སྐད་རྒྱབ་ཀྱི་ཡོད་རེད་པས། བྱས་ཙང་རིག་གཞུང་མི་རིགས་རིག་གཞུང་དེ་གལ་ཆེན་པོ་རེད། རྩ་ཆེན་པོ་རེད། སྲུང་སྐྱོབ་བྱེད་མཁན་སུ་རེད། ཁྱིམ་ཚང་གཅིག་དང་མི་སྒེར་རང་ཉིད་སོ་སོ་ནས་འགོ་བཙུགས་ཡ་དེ་རེད། བྱས་ཙང་ང་རའི་རེ་བ་ལ་ཡ་ང་ཚོ་ཁྱིམ་ཚང་གཅིག་ནས་འགོ་བཙུགས་བྱས་རེད་བ། སོ་སོའི་བུ་ཕྲུག་ནས་འགོ་བཙུགས་བྱས་ཁྱིམ་ཚང་ནང་གི་རྒྱུན་སྤྱོད་ཀྱི་སྐད་ཡིག་དེ་བོད་ཡིག་བྱས་པ་ཡིན་ན་ང་ཚོའི་རིག་གཞུང་དེ་མ་ཉམས་དར་འཕེལ་ཡོང་གི་རེད་བསམ་གི། བྱས་ཙང་ད་ལྟ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་ཡ་ད་ལྟའི་གནས་སྟངས་དེ་ཟ་ཁང་གི་ཨ་ནི་ཅིག་ཞབས་ཞུ་བ་ཆགས་ཆགས་པ་ཡིན་ན་ཡང་། དཔེ་བྱས་ན་ང་ཚོ་ད་ལྟ་དབང་དང་གི་ཁྲོམ་ར་ཡ་ཕྱིན་པ་ཡིན་ན། ཟ་ཁང་གི་ཞབས་ཞུ་མང་པོ་ཅིག་བོད་རིགས་རེད། ཡིན་ནའི་ལས་བོད་རིགས་དང་བོད་རིགས་ཐུག་དུས་སྒང་ལ་ཡ་བོད་སྐད་རྩ་བ་ནས་རྒྱག་གི་ཡོད་མ་རེད། ཐ་ན་ད་གས་ཀྱི་སེམས་ནང་ལ་ག་རེ་ཟེར་ན་སོ་སོས་རྒྱ་སྐད་ཡང་དག་པོ་ཅིག་རྒྱག་མ་ཐུབ་ནས་བོད་སྐད་རྒྱབ་ཡ་ལ་དགའ་བོ་ཡོད་མ་རེད། སོ་སོའི་རིག་གནས་དེ་ལ་ཡ་སྣང་ཆུང་དང་ཐ་ན་མཐོང་ཆུང་བྱས་རྗེས་རྒྱ་སྐད་ཚིག་གཉིས་རྒྱབ་ཐུབ་པ་ཡིན་ན་དེ་སོ་སོའི་སྤོབས་པ་དང་ངོ་སོ་ལྟ་བུ་ཅིག་ལ་འཛིན་བྱས། བོད་པ་དང་བོད་པ་ཐུག་པ་ཡིན་ན་དེའི་བར་ལ་ཡ་མི་རིགས་ཆགས་ཐུབ་པ་ཡིན་ན་དེ་ལ་ཡ་སྐད་བེད་སྤྱོད་བྱེད་དགོས་པ་མ་རེད། ད་བྱས་ན་ཁྱེད་རང་གིས་མི་རིགས་རིག་གཞུང་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ད་བྱས་ན་ཁྱེད་རང་གིས་མི་རིགས་རིག་གཞུང་འདི་དར་སྤེལ་བཏང་ཐུབ་ཀྱི་རེད། བྱས་ཙང་བྱ་བ་ཆེ་ཆུང་ག་འདྲས་ཅིག་ཡིན་ནའི་རེད། ཁྱེད་རང་གིས་ཐད་གཏོང་ཅིག་བྱས་པ་ཡིན་ནའི་རེད། ཁྱེད་རང་གིས་ཐོན་རྫས་ཅིག་ངོ་སྤྲོད་བྱས་པ་ཡིན་ནའི་རེད། ང་ཚོའི་བོད་ཀྱི་སྐད་ཡིག་གི་ཐ་སྙད་འདི་ཡིན་ན་ཧ་ཅང་གི་གཏིང་ཟབ་པ་རྒྱ་ཆེ་བ། ཁྱེད་རང་གིས་བོད་སྐད་སྐྱོན་ཡ་མེད་པ་རྩ་བ་ནས་མ་རེད། གཙོ་བོ་དེ་ཁྱེད་རང་གིས་བོད་སྐད་ཚིག་གཅིག་དང་བོད་ཡིག་ན་གཅིག་བྲིས་ཡ་ལ་ཡ་སྒྱིད་ལུག་ཆེ་བ་དང་དེ་ལས་ཐ་ན་སྣང་ཆུང་ཆེ་བ། དེ་མ་ཟད་མ་འོངས་པའི་སྤྱི་ཚོགས་ཀྱི་ལམ་བུ་དེའི་སྟེང་ལ་ཡ་བོད་ཡིག་དེ་ལམ་ཁ་མེད་པར་བརྩིས་བྱས་ཁྱེད་རང་གིས་བོད་སྐད་དེ་ལ་ཡ་སྣང་ཆུང་བྱེད་དགོས་རེད། བྱས་ཙང་ང་ཚོའི་མི་རིགས་རིག་གཞུང་འདི་སྲུང་སྐྱོབ་བྱེད་དགོས་ན། ངའི་འབོད་སྐུལ་དེ་ག་རེ་ཟེར་ན། ང་ཚོ་མི་སྒེར་དང་རང་ཉིད་སོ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 འི་ཁྱིམ་རྒྱུད་དང་ཁྱིམ་ཚང་འཚོ་བའི་ནང་གི་བྱ་བ་ཆུང་ཙག་ཅིག་ལ་འགོ་བཙུགས་བྱས་རིག་གནས་འདི་ལ་ཡ་མཐོང་ཆེན་དང་སྣང་ཆེན། ལྷག་པར་དུ་ང་ཚོ་ག་རེ་ཟེར་ར་ད་ཨ་ནི་དཔེ་དེབ་མང་ཙམ་ཀློག་བྱས་རེད་བ། ཨ་ནི་རིག་གནས་འདི་ལ་ཡ་རྒྱུས་མངའ་བྱས། མ་འོངས་པའི་ཕྲུ་གུ་དེ་ག་ལ་ཡ་སྔར་ལས་ལྷག་པའི་རིག་གཞུང་འདི་གཏིང་ཟབ་པའི་རྒྱུས་མངའ་ལོན་ཡ་དང་ཡང་དག་པ་དང་ཧ་ཅང་གཙང་བའི་བོད་སྐད་ཅིག་རྒྱབ་ཡག་རེ་བ་ཞུ་གི་ཡོད། མི་རིགས་སུ་འདྲ་ཞིག་འཕྲད་རུང་དེ་ལ་ཡ་སྐད་ཡིག་གཙང་མ་ཞིག་བརྒྱབ་པ་ཡིན་ན་དེ་ནི་མི་རིགས་དེའི་སྤོབས་པ་རེད། གཅིག་ནས་མི་རིགས་དེ་ལ་ཡ་བརྩི་འཇོག་བྱེད་པ་རེད། ཁྱེད་རང་གིས་རྒྱ་རིགས་བློ་མཐུན་ཞིག་ཐུག་དུས་སྒང་ལ་ཁྱེད་རང་གིས་རྒྱ་སྐད་གཙང་མ་ཞིག་བརྒྱབ་པ་ཡིན་ན་དེས་ཁྱེད་རང་གི་ཆུ་ཚད་མངོན་དགོས་རེད། ཡིན་ནའི་ཁྱེད་རང་གིས་བོད་རིགས་སྤུན་ཟླ་ཞིག་ཐུག་དུས་སྒང་ལ་ཁྱེད་རང་གིས་གལ་སྲིད་རྒྱ་སྐད་བྲིས་ཤིག་བརྒྱབ་པ་ཡིན་རེད་བ། ཡང་མིན་ན་རྒྱ་སྐད་བརྒྱབ་པ་བོད་སྐད་གཙང་མ་མ་བརྒྱབ་པ་ཡིན་ན་དེས་ག་རེ་མཚོན་པ་རེད་ཟེར་ན་ཁྱེད་རང་སོ་སོ་ཚད་གཞི་མ་ལོན་པ་ཆུ་ཚད་མ་ལོན་པ་ཐ་ན་མི་གཞན་ལ་གུས་བཀུར་མ་བྱས་པ་མཚོན་པ་རེད། དེ་འདྲ་སོང་ཙང་མི་རིགས་གཅིག་གི་དཔོན་ཉམས་དང་མི་རིགས་གཅིག་གི་རིག་གཞུང་མི་རིགས་གཅིག་གི་ཡོན་ཚད་དང་ཆུ་ཚད་མངོན་དགོས་ན་ཁྱེད་རང་གིས་ཐོག་མར་མི་རིགས་དེའི་སྐད་ཡིག་དེ་གཙང་མ་བེད་སྤྱོད་བྱེད་དགོས་རེད། དེ་ཡིན་དུས་སྒང་ལ་མི་རིགས་རིག་གཞུང་ལ་ཡང་སྲུང་སྐྱོབ་བྱེད་མཁན་དང་མི་རིགས་རིག་གཞུང་ལ་ཡང་མཐོང་ཆེན་བྱེད་མཁན་མི་རིགས་རིག་གཞུང་དེ་ཉམས་པ་ཨ་ནི་སླར་གསོ་དང་མ་ཉམས་གོང་འཕེལ་བྱེད་མཁན་དེ་གཙོ་བོ་དེ་ག་རེ་རེད་ཟེར་ན་མི་རིགས་དེ་རང་ཉིད་རེད། རྣམ་ཚོ་ཉིན་གུང་བདེ་ལེགས། ཁྱེད་ངས་ད་དཔེ་རྒྱུན་ཆགས་བྱས་བྱས་ཧྥ་རན་སི་པ་དེ་དེ་ངས་འདི་གི་བློ་མཐུན་ཅིག་བརྙན་ཐུང་མཐོང་སོང་བ། དེ་ནང་ལ་ཡང་འདིར་ཤག་ཁོ་ཚོའི་གྱང་ཅིག་འདུག་རྣམ་ཚོ། གྱང་ཅིག་བྱས་ད་དེ་འདུག་སེ་རེད་ཤག་ང་ཚོའི་བརྩེ་དུང་གི་དཔང་པོ་ལྟ་བུ་བྱས། ཨ་ནི་འཛམ་བུ་གླིང་མི་ཚང་མ་ལོ་ད་བོད་ཡུལ་སྐོར་སྤྲོ་འཆམ་དང་འདི་ལས་ར་སོ་སོའི་རང་མི་རིགས་ཀྱི་ཡི་གེ་ད་ང་ཁྱེད་ལ་གང་ས་ཞིག་འབྲི་རྒྱུ་ཞིག་རེད་དང་བ། ཕལ་ཆེར་ཡི་གེ་སྣ་ཁ་128་རེད། ད་ག་ད་འདིར་མཐོང་ཆོག་ངས་བོད་ཡིག་ཡོད་ན་བསམ། བོད་ཡིག་ཡོད་ན་བསམ། བརྙན་ཐུང་བཀག་བྱས་འདུག་ཁ་ཆེ་ཚེ་ཅིག་བཀག་བྱས་ཁ་ཆེ་ཚེ་ཅིག་འདི་ག་ཚོད་ཅིག་དང་དངོས་གནས་ཀྱི་བོད་ཡིག་མཐོང་བྱུང་ནམ་ཚོ་པ་ཚུར་མཐོང་བྱུང་། སེམས་ནང་ལོགས་ལ་ཡང་ག་ཚོད་སུ་ཟེར་བ་རེད། ག་ད་ཆོག་ཚར་ལ་ག་ཚོད་40་ཡོང་བྱུང་བས། ད་ང་ཚོ་ཕར་ལེན་མ་རེད། དེ་ལས་གྱང་གང་པས་ཡིག་སྣ་མིན་སྣ་ཚོགས་ཅིག་འདུག་གོ་འདུག་ནམ་བོད་རིགས་བོད་ཡིག་མཐོང་བར་བ་སེམས་ནང་ལོགས་ལ་ཡང་། གང་འདི་ལོང་རེད། ཨ་ཙི་ད་དངོས་གནས་སོ་སོ་ཡང་ཡི་གེ་མི་རིགས་དེ་ལ་ཡི་གེ་ཡོད་དུས་དངོས་གནས་དེ་འདྲའི་ཅིག་གི་རྩ་ཆེ་ལ་བསམ་སོང་ས་ཞིག་མེད་པ་འོན་ཏེ་སུ་བྱུང་དང་ཚོ་ང་སེམས་ལ་ཧོབ་སྟེ་གང་འདི་རེད་ཅིག་བྱུང་། ཨ་ནི་ཡི་གེ་མི་འདྲ་སྣ་མིན་སྣ་ཚོགས་གཏོང་བ་མེད། བྱས་ཙང་དང་འདི་ལོང་རེད། ད་སྐབས་དེ་དུས་ཀྱི་བསམ་བློ་འདི་བཤད་ཤེས་མི་འདུག་དང་ཚོ། ཨ་ནི་ཐོབ་དེ་ང་འདི་འཕྲད་བྱུང་། ང་ཚོ་སྔས་མ་སློབ་ཆུང་དུ་བ་བསྡད་དུས་ཙམ་པ་འདི་རེད་བ། ང་ཚོ་བོད་ཡིག་དག་ཆ་ཡག་པོ་ཞིག་མ་རེད་བ། རྒྱུན་ལྡན་གྲོགས་ཚོམས་དང་འདི་ནང་ལོགས་ལ་ཡང་བོད་ཡིག་ཅིག་བསྐུར་བ་བསམ་འདི་ལས་དག་ཆ་ནོར་ནས་མོ་ད་འོ་ནས་ཨ་མདོའི་སྤུ་གུ་སློབ་གྲྭ་དུ་ཚོ་གྱོང་པོ་བཤད་གནང་བ་རེད་བ། ད་ཁོང་ཚོས་འཕྱ་སྨོད་བྱས་མེད་པ་བསམ་སོང་སོང་རེད། ད་འདི་སེམས་ནང་ལ་ད་ག་འདི་ལོག་རེད་ནོར་རེད་ཅེས་ཅེས་མ་བསྐུར་བྱས་ད་ཡིན་རྒྱུ་བྱས་ནས་ནོར་འཁྲུལ་བཏང་བ་ཅིག་རེད་ཤག་རྣམ་ཚོ། ནོར་བ་རྒྱལ་བ་མ་རེད། གཞུག་དེ་བེད་སྤྱོད་བཏང་གཞུག་དེ་བེད་སྤྱོད་བཏང་དུས་ཙམ་པ་མ་ནོར་བཏང་ར་བ། མང་ཙམ་བེད་སྤྱོད་བཏང་དགོས་ཀྱི་རྣམ་ཚོ། བེད་སྤྱོད་བཏང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གི། བེད་སྤྱོད་མ་བཏང་ན་གཞུག་གུ་སུ་གཅིག་གིས་བེད་སྤྱོད་བཏང་མཁན་མེད་པ་བྱས་ག་ལེ་ག་ལེ་ཉམས་རྒུད་འགྲོ་ར་བ། མང་ཙམ་བེད་སྤྱོད་བཏང་དགོས་ཀྱི། རྒྱུན་ལྡན་ང་ཚོ་སྐད་འཕྲིན་ནང་ཁ་བརྡ་བཏང་དེ་བྱེད་དུས་ཙམ་པ་ཕར་ཚུར་བོད་ཡིག་རེ་བསྐུར་ཡ་རེ་འདྲ་ད། འོ་འདི་བྱེད་ཀྱི་རེད་ཤག་འཛམ་བུ་གླིང་ནང་ལ་ད་སྐད་སྣ་ཁ་སྟོང་ཚོ་བདུན་སྟོང་ཕྲག་བདུན་ཡོད་རེད་བསྡོམས་ནས་འཛམ་བུ་གླིང་ནང་ལ། ད་བོད་སྐད་དམིགས་བསལ་འདི་ཁྱད་ཆོས་ག་རེ་རེད་ཟེར་ན། འབྱུང་ཁུངས་ཤེས་པའི་སྐད་རེད། ད་སོ་སོའི་ཤེས་བྱ་གི་འབྱུང་ཁུངས་ག་རེ་ཡིན་པ་སྐད་ཀྱི་བརྒྱུད་ནས་སྐད་ཆ་བཤད་དུས་ཙམ་པ་ཕ་རོལ་གྱི་མི་ཧ་གོ་གི་རེད། འཛམ་བུ་གླིང་ནང་ལ་སྐད་ཨེ་འདྲི་དཀོན་པོ་ཞེ་དྲག་ཡོད། ཁྱད་ཆོས་འདི་ཡོད་པའི་སྐད་དཔེ་ཉུང་ཉུང་རེད། ཨ་མ་ཟོ་ཉ་ནགས་ཚལ། གདོད་མའི་ནགས་ཚལ་ས་ཁུལ་གྱི་ནང་ལ་སྐད་མང་པོ་དེ་འདྲའི་ཁྱད་ཆོས་ཡོད་རེད། ཡིན་ནའི་ཁོང་ཚོའི་ཡི་གེ་ཡོད་མ་རེད། ཨོ་སི་ཀྲེ་ལི་ཡ་གདོད་མའི་མི་རིགས་ཡོད་རེད་པ། ཨ་བོ་རི་ཇི་ནི་ཟེར་དེ་ཁོང་ཚོ་ཁྱད་ཆོས་དེ་ཡོད་རེད། ཁོང་ཚོའི་སྐད་ནང་ལ། ཡིན་ནའི་ཁོང་ཚོའི་ཡི་གེ་ཡོད་མ་རེད། ད་བོད་པའི་ཁྱད་ཆོས། བོད་སྐད་ཁྱད་ཆོས་དེ་ག་རེ་རེད་ཟེར་ན། བོད་སྐད་ཡོད་པ་མ་ཟད་བོད་ཡིག་ཡང་ཡོད་པ་རེད་པ། སོང་ཙང་ང་ཚོའི་སྐད་འདི་གི་ལོ་རྒྱུས་འགྱུར་སྟངས། ད་ལོ་1000་གི་ནང་ལ་ག་འདྲས་འགྱུར་ཡོད་མེད་ང་ཚོས་ཧ་གོ་ཐུབ་ཀྱི་ཡོད་རེད། བོད་ཡིག་འདི། བོད་ཡིག་ཟེར་དེ། ང་བོད་ཡིག་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། བོད་པ་མ་གཏོགས་བོད་ཡིག་བེད་སྤྱོད་བཏང་མཁན་ཡོད་མ་རེད་པ། བོད་སྐད་བེད་སྤྱོད་བཏང་མཁན་ཡོད་མ་རེད། འདི་ཡག་པོ་ཉར་མ་ཐུབ་ན། ལོ་1300་གི་ལོ་རྒྱུས་རིག་གནས་ཆོས་ཟེར་འདི་སྟོང་པ་འདྲ་པོ་ཆགས་ཀྱི་རེད། ཚང་མ་ཨིན་ཇིའི་ཡི་གེ་གི་བརྒྱུད་ནས་ལྟ་དགོས་ན་བློ་ཕམ་ཡག་ཡིན་པ་མ་གཏོགས་ཡང་ང་། ཁྱེད་རང་བོད་པ་ཅིག་རེད་བ། ཁྱེད་རང་གིས་ངེས་པར་དུ་བོད་སྐད་གཙང་མ་བཤད་དགོས་རེད། ཁྱོད་རང་བོད་སྐད་བཤད་རྒྱུ་ལ་དགའ་བོ་ཡིན་ན་ཡང་བོད་སྐད་བཤད་དགོས་རེད། དགའ་བོ་མིན་ན་ཡང་བོད་སྐད་བཤད་དགོས་རེད། བོད་སྐད་བཤད་དགོས་པ་དེ་ཁྱོད་རང་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ཁྱོད་རང་གི་ཕྲག་སྟེང་ལ་འབབ་པའི་འོས་འགན་ཅིག་རེད། འདི་དགའ་བོ་ཡོད་མེད་ཀྱི་ཐོག་ནས་གདམ་ཁ་བྱེད་ས་ཅིག་ཡོད་མ་རེད། ཁྱོད་རང་བོད་པ་ཅིག་རེད་པ། བོད་ཡིག་སྦྱང་དགོས་རེད། བོད་ཡིག་འབྲི་དགོས་རེད། ཁྱོད་རང་བོད་ཡིག་ལ་དགའ་བོ་ཡོད་ན་ཡང་བོད་ཡིག་སྦྱང་འབྲི་དགོས་རེད་ལ། བོད་ཡིག་ལ་དགའ་བོ་མིན་ན་ཡང་རྩ་བ་ཉིད་ནས་དགའ་བོ་མིན་ན་ཡང་སྦྱང་དགོས་རེད། འབྲི་དགོས་རེད། རྒྱུ་མཚན་ག་རེ་རེད། ཁྱོད་རང་བོད་པ་ཅིག་རེད། ཁྱོད་རང་བོད་ཆས་གྱོན་དགོས་རེད། རྒྱུ་མཚན་ག་རེ་རེད། ཁྱོད་རང་བོད་པ་རེད། ཁྱོད་རང་གི་ཨ་ཕ་བོད་པ་རེད། ཨ་མ་བོད་པ་རེད། འདི་ཡིན་དུས་ཡང་ཁྱོད་རང་བོད་ཆས་གོན་རྒྱུ་ལ་དགའ་བོ་ཡོད་དང་མེད་ཀྱི་གདམ་ཁ་ཡོད་མ་རེད། ཁྱོད་རང་བོད་ཆས་གྱོན་རྒྱུ་ལ་དགའ་བོ་ཡོད་ན་ཡང་གྱོན་རྒྱུ་རེད། མིན་ན་ཡང་གྱོན་རྒྱུ་རེད། ཁྱོད་རང་རྩམ་པ་ཟ་དགོས་རེད། རྒྱུ་མཚན་ག་རེ་རེད། ཁྱོད་རང་བོད་རིགས་རེད། ཕ་སའི་བྲང་དཀར་རྩམ་པ་ཟེར་བ་དེ་བོད་ཀྱི་ཕ་སའི་དྭངས་མ་ཅིག་རེད། དེ་ཡིན་དུས་ཡང་ཁྱོད་རང་རྩམ་པ་ལ་དགའ་བོ་ཡོད་ན་ཡང་རྩམ་པ་ཟ་དགོས་རེད་ལ། དགའ་བོ་མིན་ན་ཡང་ཟ་དགོས་རེད། རྒྱུ་མཚན་ག་རེ་རེད། ཁྱོད་རང་བོད་རིགས་རེད། ཁྱོད་རང་བོད་ཀྱི་རིག་གནས་ལ་སློབ་སྦྱོང་བྱེད་དགོས་རེད། བོད་ཀྱི་རིག་གནས་ལ་དགའ་བོ་དང་སྤྲོ་བ་ཡོད་ན་ཡང་སློབ་སྦྱོང་བྱེད་དགོས་རེད་ལ། མིན་ན་ཡང་སློབ་སྦྱོང་བྱེད་དགོས་རེད། རྒྱུ་མཚན་ག་རེ་རེད། ཁྱེད་རང་བོད་པ་ཅིག་རེད། ད་དེ་རེད། བོད་ཀྱི་སློབ་གསོ་ཟེར་བ་དེ་ཐུན་མོང་མ་ཡིན་པའི་སློབ་གསོ་ཟེར་བ་དེ་དེ་རེད། མཚན་ལ་ག་རེ་ཞུ་དགོས་ན། བཀྲ་ཤིས་བཟང་ཟེར། ཕ་ཡུལ་ག་ནས་ཡིན་པ། གཞིས་རྩེ། སློབ་གླིང་། རིག་གཞུང་། ཆེད་ལས། ཆེད་ལས་བོད་ཡིག་དགེ་རྒན། ཕུགས་བསམ་ག་རེ་ཡིན་པ། ཕུགས་བསམ་བོད་ཡིག་དགེ་རྒན་བྱེད་ཡ། རྒྱུ་མཚན་ག་རེ་ཡིན་ན། ད་དེང་སང་བོད་ཡིག་འདི་ལས་འདི་ག་འདྲ་ལབ་རེད། ང་ཚོའི་ཆེད་ལས་འདི་ཡིན་ནའི་རེད། བོད་ཡིག་གི་བསླབ་གཞིའི་ནང་དོན་ཡིན་ནའི་རེད། ཚང་མ་ད་ཉུང་རུ་ཉུང་རུ་འགྲོ་འདུག་ཨ་ནི་ད་དེ་རྒྱུན་འཛིན་རེ་བྱས། ད་སོ་སོའི་ནུས་པ་ཆུང་ཆུང་འདི་དར་སྤེལ་དང་འཕེལ་རྒྱས་དང་རྒྱུན་འཛིན་བྱས། སོ་སོ་བོད་པ་ཡིན་ན་སོ་སོ་སྐད་མ་ཤེས་ན། ཅིག་ཁ་ལོར་སོ་སོ་ལག་པ་མེད་པ་འདྲ། རྐང་པ་མེད་པ་འདྲ། ཁ་མེད་པ་འདྲ། ཅིག་མ་ཚང་ཡ་འདྲ་བོ་ཆགས་ཀྱི་ར། དེ་ཡིན་ཙང་རེད། ད་ང་ཡིན་ན་ང་བོད་པ་འདྲ་བོ་ཡིན་ན། ང་སྤུ་གུ་དེ་བོད་པ་ཡིན་ན། ང་གལ་ཏེ་ང་ད་ཅིག་ད་ལྟ་བོད་པ་ཡིན་པ་བྱས། སྤུ་གུ་ཡོད་པ་ཡིན་ན། ང་ཨུ་ཚུགས་བརྒྱབ་ནས་ད་ཅིག་སྤུ་གུ་ལ་ཨིན་ཅི་མིན་ཅི། དཔེར་ན་རྒྱ་མི་ལ་ཅིག་དཔེ་འདྲ་བོ་ཅིག་ད་རྒྱ་མི་དེ་ཚོ་དཔེར་ན་སན་ཧྥ་རན་སིས་ཀོ་འདྲ་བོ་ལ་འགྲོ་ན་ར། ཚང་མ་རྒྱ་སྐད་བཤད་ཀྱི་འདུག་ད་ཅིག་ཁོང་ཚོ་ཨུ་ཚུགས་བརྒྱབ་ནས་སྤུ་གུ་ལ་ཨིན་ཅི་མིན་ཅི། སོ་སོ་སྤུ་གུ་ལ་ཨིན་ཅི་མིན་ཅི་བོད་སྐད་རྒྱ་སྐད་བཤད་དགོས་ར། ད་ཁོང་ཚོ་ཚང་མ་རྒྱ་སྐད་ཏོག་ཙམ་བཤད་ཀྱི་འདུག་ར། ད་བོད་པ་འདི་ནང་བཞིན་ད་རང་བྱས་བཞག་ན་བསམ་གྱི་འདུག་ར། ད་སོ་སོ་སྤུ་གུ་ཡོད་ན་ཨིན་ཅི་མིན་ཅི་སྤུ་གུ་མཉམ་དུ་ད་བོད་སྐད་ངེས་པར་དུ་རྒྱག་དགོས། མ་ཡ་直播ནང་ཡ་མི་ཁྲི་གཉིས་ཙམ་ཞིག་འདུག་དེ་ནས་ང་ཚོ་现场ལ་མི་སྟོང་ན་ད་ག་རབ་ཞིག་འདུག་ངའི་གི་བསམ་ཚུལ་ཅིག་མེད་པས། བོད་ཡིག་སྦྱངས་བྱས་མདུན་ལམ་ཡོད་མ་རེད་ཟེར་ཅིག་མེད་པས། བོད་ཡིག་ཟེར་མཁན་དེ་སྦྱངས་པ་རེད་བ། བོད་ཡིག་ཟེར་མཁན་དེ་སྦྱངས་པ་ཡིན་ན། འཇོན་ཐང་ཡོད་ཀྱོག་ཆགས་དུས་ཙམ་པ་མིས་བརྩི་འཇོག་བྱས། དེ་ནས་སྐད་གྲགས་ཡོད་ཀྱོག་ཆགས། དེ་ནས་དངུལ་ཡོད་ཀྱོག་ཆགས་བྱེད་ཀྱི་རེད། ཧ་གོ་སོང་། ངས་བ་དེ་བོད་ཡིག་སྦྱངས་པ་ཡ། ག་རེ་ཟ། མདུན་ལམ་མི་འདུག་ཟེར་མཁན་དེ་གང་ལ་བཤད་ཀྱོག་ཡིན་ད། ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རིག་འཛིན་ལྷ་མོའི་སྐད་ཆ་ཆི་ཟིག་རེད་ཟེར་ན། དྲ་དཔོན་ཆ་ཁབ་ད་ཟེར། དྲ་དཔོན་ཆ་ཁབ་ཟེར་ན་ད་འདི་ན་ཆ་ལག་གཉིས་ཧྲ་ཟིག་གི། ཁྱེད་ཆོ་གི་རྒྱ་སྐད་ཏག་ཏག་ནང་གི་གཏན་ནས་མི་བཤད་ཀྱི། ཁྱེད་ཆོ་ཆི་ཟིག་མ་ཉན་དྲི། ཁྱེད་ཆོ་གི་粉丝ཟེར་ན་ད་དོ་ཁུར་ཡེ་ཁོ་ནི་ཚང་མ་ད་ཆི་ཟིག་རེད་ཟེར་ན། བོད་ཏག་ཏག་རེད། རྒྱ་ཟིག་ཅང་མེད་གི་ཡ། ཨང་ཡ་དེ་མོ་ཟིག་རྒྱ་ཁ་ཆི་ཟིག་རེད་ཟེར་ན། རྒྱ་ཁོག་གི་ཁྱེར་རི་ཁྱེར་ངོ་ད་བོད་ད་ཡོང་ཙང་གི་ཉོ་ནི་ཤ་ཀ་བོད། རྒྱབ་སྐྱོར་གི་མྱི་བོད། ཆི་བ་བོད་སྐད་མི་བཤད་ནི་ར། ངོ་མ་ཟེར་ནི། ཀླད་པ་ཀླུ་གི་ལོག་སོང་ནི་མིན་ན། ཁྱོད་བོད་ཡོད་ནོ་བརྗེད་སོང་ནི་མིན་ན་གོ་རྡོག་ཆ་ཚོ་དེ་ངོ་མ་ཟེར་ནི། ཆི་རེད་བོད་སྐད་ཅིག་བཤད་མི་ཆོག་ཅ་ག་གི་ལོ་རྒྱུས་བཤད་ན་ཆི་ཟིག་གི་ལོ་རྒྱུས་བཤད་ན་བོད་སྐད་ཅིག་ཤོད་གོ་ཐལ། མྱི་གཏམ་ཤོད་ད་ར། གོ་ཐལ་མོ་རང་གི་གཏམ་ཤོད་དུ་ཆོག་གོ་ཐལ། གཅིག་ན་སྐད་ཆ་ད་ཡིན། གཉིས་ན་ཆི་ཟིག་རེད་ཟེར་ན། དགེ་རྒན་ཆ་ག་ངོགས་གཉིས་ཀྱི་རིགས་རྒྱུད་ཆ་ངོ་མ་ཟེར་ན། ཁྱེད་ཆ་གི་ཆི་ག་རེད་གོ། ཁྱེད་ཆ་གི་ཆི་གི་ཡུལ་ཚོ་དང་གི་རྫོང་ཆ་གི་དགེ་རྒན་ཆ་གི་ཡིན་ད་མིན་གི་ཚོགས་པ་ཆ་གི་ནང་མ་ར་ཅིག་ཁྱིམ་བདག་ཆ་གི་ཅིག་བྱེད་དགོས་ན་ཁྱེད་ཆ་གི་རྒྱ་ཡིག་ཏག་ཏག་ཁུར་གཏོང་དགོས་ཀྱི། ཁྱེད་ཆ་མཁས་ན་དུ་ཡ་འཛུགས་སོང་འདུག་གོ་ཚ་གོ་གོ་ད་ཁྱེད་དུ་མི་མཁས་ར་ཏག་ཏག་ན་ཁྱེད་དུ་མི་མཁས་ར་ཏག་ཏག་ན་ཁྱིམ་བདག་གི་དགེ་རྒན་ཡེ་གི་འདུག་ས་མེད་གི། ཨང་ཡ། དེ་ནང་ཡི་གེ་མི་ཤེས་ནི་ཆ་གི་སེར་གཏོང་དགོས་ནི། ངས་འདི་ཚོགས་ན་ཅིག་བསྐུར་གཏོང་བ་གི་ཟེར་ཅིག་གཏོང་གི་འཇོག་གི་འདུག་གོ་ནི་རེད། ཚོགས་ན་མ་ར་བཤད་ན་ཚོ་རྒྱ་ཡིག་ཏག་ཏག་བསྐུར་གཏོང་གི་ཡིན། བོད་ཡིག་བསྐུར་ན་མི་ཆོག་ནི་རེད། བོད་ཡིག་མ་བསྐུར་མི་ཟ་ཁྱོ། གོ་ཐལ་མོ་ཁྱེར་ཆ་ཁྱེར་ཆ་བསྒྱུར་གོ་ནི་མ་བསྐུར་ཟེར་ནི་བཟོ་ནི་མ་རེད་གོ་ཐལ། ཁྱེར་ཁྱེར་ཆ་དགེ་རྒན་ཆ་ག་བོད་བྲིས་ཡ། སློབ་མ་ཆ་ག་བོད་བྲིས་ཡ། ཆི་ག་རྒྱ་ཡིག་བསྐུར་དགོས་འདྲི། ཚོགས་པ་རིག་གི་ནང་མ་ར་རྒྱ་ཡིག་ཏག་ཏག་བསྐུར་གི་སང་ཉིན་ཅིག་ཅིག་ཤ་ག་ད་ལྟ་མིག་ཅིག་ཤ་ག་ཟིག་ག་རྒྱ་ཡིག་ཏག་ཏག་བསྐུར། ཁྱེད་ཆ་དེ་མིན་ཁུར་ར་ཏག་ཏག་ན་ཁྱེད་ཆ་གི་རྫོང་དང་ཡུལ་ཚོ་དང་འདུག་གོ་ས་མེད་གི། ཨོ་གོ། ཁྱེད་ཆ་གི་རྩ་ཟ་བུད་སོང་ས་གི། ཨོ་གོ་ད། ཁྱེད་ཆ་མགོ་བ་མཐོན་པོ་དག་ཡིན་ས་གི། ཁྱེད་ཆ་གི་དེ་མཚམས་ནག་ཡོད་ཁོ་ཡིན་འདུག་གོ་ས་མེད་གི། ངོ་མ་ཡིན་གོ། ཆི་རེད་གོ་དེ་ཆ་དོ་སྣང་ཡོད་མ་ཡིན། བོད་ཡིག་བསྐུར་ན་མི་ཆོག་ཡ། བོད་སྐད་བཤད་ན་མི་ཆོག་ཆི་རེད། ཁྱོད་དེ་མོ་ཟིག་ཁ་ཁོམ་པ་མེད་འདི་རེད། མྱི་ཚེ་སྐྱེལ་བའི་རིང་གི་ཁྱོད་ཟོག་གི་རྩྭ་ཟ་ཟ་ཟ་ནི་ཁོ་ནི་མིན་ན་ཁ་ཁོམ་པ་ལ་མེད། ཆི་རེད་མ་རེད་བོད་སྐད་བཤད་བཏང་ན་མི་ཆོག་ཚོགས་ན་མ་རེད། དོན་དག་ཆེ་ན་བོད་སྐད་བཤད་བཏང་ན་མི་ཆོག་རྒྱ་ཡིག་ཏག་ཏག་བསྐུར་ཆི་ཟིག་དགོས་འདྲི། ངོ་མ་ཅན་གི་ཡ་མཚན་གི་ངོགས་གཉིས་ཀྱི་རིགས་རྒྱུད་ཏག་ཏག་ཅིག་ངོ་མ། ཆི་ནས་བཙོག་པ་སྒྲུབ་ཁི་ནི། དྲང་བཤད་ཡིན་ན་མ་དགའ་ན་སྡུག་གྱོང་ཡིན་གོ་ཐལ། ང་ཚོ་བོད་ཀྱི་དྲ་གྲྭའམ་དྲ་རྒྱར་རྒྱ་མི་རིགས་སྐད་རིགས་ཐོག་ཏུ་ཞུས་པ་རེད་ན་ཝང་ཧུང་དེ་ཚོས་ངེས་པར་དུ་གཅིག་གསན་རོགས་གྱིས། ངས་དེ་རིང་བོད་མི་རིགས་ཀྱི་རིག་གཞུང་དང་མི་རིགས་འབྲེལ་ཡོད་ཀྱི་རེ་བ་ཆེན་པོ་ཞིག་དང་ཡང་ན་ང་རང་གི་བསམ་ཚུལ་ཆུང་ཆུང་ཅིག་ཞུ་ཡ་ལ་འབད་བརྩོན་འདྲ་བོ་ཅིག་ཞུས་ཡོད་པས་རྣམ་པ་ཚོས་ངའི་བརྙན་དེ་སུས་མཐོང་ན་ཁོང་ཚོ་གི་མིང་དེ་འོག་ཏུ་ན་བྲིས་བཞག་རོགས་གྱིས། ད་སྤྱིར་ན་ང་ཚོ་འཛམ་བུ་གླིང་གི་ཐོག་ཏུ་ཞུས་པ་ཡིན་ན་ང་ཚོས་ཀྱི་བདེ་མོ་བྱེད་མཁན་ཟེར་གོ་རེད། རྒྱ་མི་རིགས་སྐད་རིགས་ཐོག་ཏུ་ཞུས་ན་粉丝ཁྲི་8 2 3 4 5 6 7 8 9 10 ཡོང་མཁན་དེ་ཚོ་ད་མི་ཆེན་པོ་ཅིག་དང་དྲ་གྲགས་ཝང་ཧུང་ཆེན་པོ་ཅིག་ག་གེ་ཅིག་བརྩི་གི་ཡོད་མ་རེད། རེད་དེ་ད་ང་ཚོའི་བོད་པ་གི་ནང་ཁུལ་འདི་ན་ལ་ད་སྨྱོན་པ་ཁ་ཤས་ཀྱིས་ང་མ་གཏོགས་མི་མེད། ཨ་མདོ་མ་གཏོགས་ཤ་མེད་སྙམ་པོ་ཅིག་བསམ་བསམ་བྱས་ཏེ་ཏོག་ཙམ་དྲ་ཐོག་ལ་འགྲོ་ནས་ཨ་ནི་འོ་འདྲ་བོ་ཅིག་རྒྱག་ཡོང་དུས་ཅིག་མི་རིགས་ཀྱི་ལ་རྒྱ་མེད་པ། རིག་གནས་ལ་འགན་འཁྲི་མེད་པ། སྲོལ་རྒྱུན་ལ་ངོ་ཚ་མེད་པ། ཕ་མ་ལ་གུས་ཞབས་མེད་པ། ཉེ་འབྲེལ་ལ་ཅིག་བསམ་བློ་མེད་པའི་དེ་འདྲའི་གི་ཐོག་ཏུ་ང་ཚོས་དེ་རིང་རྟ་མནའ་མ་ལེན་གྱི་ཡོད་པའི་བཟོ་འདྲ། སང་ཉིན་ཁྱི་མནའ་མ་ལེན་གྱི་ཡོད་པའི་བཟོ་འདྲ། གནངས་ཉིན་ཕག་དང་མཉམ་དུ་ཉལ་གྱི་ཡོད་པའི་བཟོ་འདྲ། ཆབ་ཁང་ནང་ནས་ཆུ་འཐུང་གི་ཡོད་པའི་བཟོ་འདྲ། ང་ཚོ་འཛམ་བུ་གླིང་གི་གསང་བ་ཅིག་དེ་གི་གསང་བ་འདི་ཚོ་ཕྱིར་གཏོང་ཡོང་གི་ཡོད་པའི་བཟོ་འདྲ། ཡང་འདྲ་མི་འདྲ་མང་པོ་ཅིག་བྱས་ཏེ་ད་འཇིག་རྟེན་འདི་གི་ཐོག་ཏུ་མ་རབས་ཐ་ཤལ་བཙོག་པ། སྡུག་ཅག་ཡོད་ཚད་ཚང་མ་འདི་མི་རིགས་འདིའི་ལས་ཀ་ཡོད་ས་མེད་འགྲོ་བསམ་བསམ་གི་འདི་འདྲའི་གི་ད་འཛམ་བུ་གླིང་ལ་ཕར་ཁ་གཏད་དེ་ང་ཚོ་གི་དྲ་གྲགས་མང་པོ་ཅིག་གི་ལས་ཀ་དེ་འདྲ་རྒྱག་ཡོང་གི་འདུག་འདི་འདྲའི་ཅིག་བྱས་ན་ང་ཚོ་སུས་ཞབས་འདྲེན་ཞུ་ཡོང་འདི། ང་ཚོ་བོད་རེད་བོད། བོད་གི་ཞབས་འདྲེན་ཞུ་འགྲོ་གི་རེད། མི་རིགས་འདིའི་ཞབས་འདྲེན་ཞུ་འགྲོ་གི་རེད། བྱས་ཙང་ང་ཚོ་མི་རིགས་འདི་གནའ་བོའི་གི་སྲོལ་རྒྱུན་ཡོད་པ། མེས་པོ་གོང་མའི་གི་ཤུལ་བཞག་ཡོད་པ། ཆོས་དང་རིག་གནས་ཡོད་པ། སྐད་དང་ཡི་གེ་ཡོད་པ། ལས་དང་རྒྱུ་འབྲས་ཡོད་པ། ཁྲེལ་དང་ངོ་ཚ་ཡོང་མཁན་གྱི་མི་རིགས་ཅིག་རེད། དེ་འདྲ་བྱས་ཏེ་ཁྱེད་རང་གིས་ཡར་འདི་ཐག་ལ་ཞབས་ཕྱི་ཅིག་མ་ཞུས་ན་མར་འདི་ཐག་ལ་ང་ཚོ་གི་ཞབས་འདྲེན་ཅིག་མ་ཞུས་པ་གི་འགན་འཁྲི་ཅིག་ངེས་པར་དུ་འཁུར་དགོས་ཀྱི་འདུག་བསམ་གྱི་འདུག་དེ་འདྲ་བྱས་དུས་ད་ང་ཚོ་གི་འཇབ་བུ་དང་ལྐུགས་པའི་ལས་ཀ་འདྲ་བོ་ཅིག་ལས་ཏེ་དགུན་ཁ་དུག་ལོག་ཡོངས་སུ་རྫོགས་པ་སྤོས་ཏེ་ཕྱི་ལོགས་ལ་འགྲོ་ནས་མགོ་ལ་ཆུ་བཏབ་ཡག་གི་བཟོ་འདྲ་དང་དེ་འདྲའི་གི་ལས་ཀ་འདྲ་བོ་ཅིག་ལས་ཡོང་དུས་དངོས་གནས་དྲང་གནས་ཀྱི་མ་ཟད་འཁྲབ་ཚོང་མང་པོ་ཅིག་འཁྲབ་སྟེ་དེ་རིང་ཁ་ཁ་བྱེད་ཀྱི་ཡོད་པའི་བཟོ་འདྲ། སང་ཉིན་ཆང་ས་རྒྱབ་ཀྱི་ཡོད་པའི་བཟོ་འདྲ། ཨ་ནི་དྲ་ཐོག་ལ་ངུས་ནས་ཡང་ངུ་རྒྱུ་དེ་ཚོ་རྫོགས་དུས་རྒྱལ་ར་མ་རྒྱོག་ནས་འདི་འདྲ་འདྲ་བོ་ཅིག་བྱས་ཏེ་ང་ཚོའི་གི་མི་རིགས་ཀྱི་ཞབས་འདྲེན་འདྲ་བོ་ཅིག་ཚང་མ་ཅིག་ཞུ་ཡོང་གི། འདི་འདྲ་བྱེད་དུས་དྲ་གྲགས་ཆེ་བ་འདི་ཚོས་གི་ཨ་ནི་ལམ་བཟང་པོ་འདྲ་བོ་ཅིག་ཁྲིད་ནས་ཆུང་བ་འདི་ཚོ་འདི་ཐག་གི་ཐོག་ཏུ་འགྲོ་སྟེ་མི་གཞན་པ་གི་ལྟ་ཡོང་ན་ང་ཚོ་བོད་ཟེར་རྒྱུ་དེ་འདྲ་མི་འདུག་ཨ། འདི་ལ་ཡ་རབས་ཀྱི་སྐྱོ་སོང་འདུག་ཨ། སློབ་གསོ་འདུག་ཨ། ཁྱིམ་ཚང་འདུག་ཁྱིམ་ཚང་ལ་ཁྱིམ་ཚང་གི་སློབ་གསོ་འདུག་མི་རིགས་ལ་མི་རིགས་ཀྱི་སློབ་གསོ་འདུག་ད་སྲོལ་རྒྱུན་ལ་སྲོལ་རྒྱུན་གྱི་སློབ་གསོ་འདུག་འདི་འཛམ་བུ་གླིང་གི་དཔེ་ལྟ་འོང་ས་ཅིག་འདུག་ཨ་བསམ་བསམ་ཅིག་གི་དྲ་གྲགས་འདི་ཚོའི་ལམ་བུ་འདི་འདྲ་ཅིག་གི་ཐོག་ཏུ་ཚུད་པ་རེད་ན་ཨ་ནི་ང་ཚོའི་མེས་པོ་གོང་མ་རྣམ་པའི་གི་ཚུལ་ལྟ་ཅིག་བྱེད་ཡོང་དུས། དགའ་ཡོང་གི་རེད་ལ་གཞོན་པ་རྣམ་པའི་ཡར་ལྟ་ཅིག་བྱེད་ཡོང་དུས་དཔེ་ལྟ་ས་ཡོད་རེད། དེ་འདྲ་བྱེད་དུས་ང་ཚོས་འདི་དག་གི་ཐོག་ཏུ། ཤུགས་རྒྱབ་རོགས་གྱིས། བསམ་བློ་གཏོང་རོགས་གྱིས། ཁྱེད་རང་གི་ཏོག་ཙམ་ཅིག་གདོང་པ་དེ་ངོ་ཚ་རྒྱུ་མེད་ན་ཡང་ང་ཚོའི་གི་སེམས་ཚ་ཡོང་གི་འདུག་ཤ་ཚ་ཡོང་གི་འདུག་མི་རིགས་ཀྱི་ཞབས་འདྲེན་ཞུ་འགྲོ་གི་འདུག་བྱས་ཙང་རྣམ་པ་ཚོ་གིས་ངེས་པར་དུ་དོ་སྣང་བྱེད་རོགས་གྱིས་ཟེར་རེ་བ་དང་འབྲེལ་གྱིས་ཞུ་ཡ་ཡོད། བཀྲ་ཤིས་བདེ་ལེགས། ཕྱི་སྐད་ཟེར་ཡ་དེ། ཁམས་སྐད་ཟེར་ཡ་དེ་ཨ་མདོ་སྐད། དེ་ནས་འབྲས་ལྗོངས་སྐད་རྫོང་ཁ། དེ་ནས་ཤར་པ་སྐད། དེ་ནས་སྦལ་ཏི་སྐད་ལ་དྭགས་སྐད། ད་ལྟ་དེ་ཆོས་བཤད་དེ་ཚོ་ང་ཚོའི་སྤུན་ཟླ་རེད། དངོས་གནས་དྲང་གནས་སྐད་ཡིག་དངོས་གནས་དྲང་གནས་དེ་རོགས། ཁོང་ཚོ་དེ་གཅིག་གིས་གཅིག་ལ་བརྟེན་གྱི་ཡོད་རེད། བྱས་ཙང་དེ་ཧ་ཅང་དེ་གལ་ཆེན་པོ་རེད། ཨ་ནི་དེ་ཁ་ཤས་ཐ་སྙད་རྙིང་པ་ཡོད་རེད། དཔེ་ཆ་བཤད་ན་གསོ་བ་རིག་པ་གི་ཐ་སྙད་རྙིང་པ་ཁ་སྐད་ནང་ལ་ཡོད་པ་དེ་ཡི་གེ་ནང་ལ་མེད་པ་ཡོང་སྲིད་པ་རེད། ད་དུང་དེ་ད་བོད་ཡིག་ཤེས་པ་ཡིན་ན་བོད་སྐད་ཤེས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར། དངོས་གནས་དྲང་གནས་དེ་གལ་ཆེན་པོ་རེད། ང་དེ་རིང་གི་དངོས་གནས་དྲང་གནས་ཆ་རྐྱེན་ཞིག་མཐོང་ན་ཧང་སང་ཡོད། དེ་དངོས་གནས་དྲང་གནས་ཊོ་རོན་ཊོ་གི་སྐྱིད་སྡུག་ཚོགས་པ་དེ་དངོས་གནས་དྲང་གནས་དེ་ཁྱེད་རང་ཚོའི་ཆ་རྐྱེན་ཧང་སང་། དངོས་གནས་དྲང་གནས་དེ་བོད་པ་རྒྱལ་ཁབ་ཤོར་བ། ཁྱེད་རང་ཚོ་སྐྱབས་བཅོལ་བ་རེད་དེ། ཐུན་མོང་མ་ཡིན་པ་ད་བོད་པ་གི་དེ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སེམས་ཀྱི་སྐྱིད་པོ་བཏང་སྐྱིད་པོ་བསྡད་ཡ། ལྷོད་ལྷོད་བསྡད་ཡ། དེ་ཨ་ནི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས། ད་དུང་ཁྱེད་རང་སོ་སོའི་རྒྱལ་ཁབ་ཤོར་བྱས། ཕ་མ་མཚམས་མཚམས་ལ་ཁ་བྲལ་བྱས། ཕ་མ་རྒན་གོག་བོད་ལ་ཡོད་པ་དེ་འདྲ་འདྲ་ཡོང་སྲིད་པ་རེད་བ། ད་དུང་དེ་འདྲ་ཁྱེད་རང་ཚོའི་ནང་སྐྱིད་པོ་ལྷག་དཀར་ལ་ཞབས་བྲོ་གནང་གི་ཡོད་པ་དེ་ང་དཔེ་དེ་སྨོན་འདུན་ཅིག་ཞུ་གི་ཡོད། ཧང་སང་ཡ་རེད། དེ་ནས་དེང་སང་འདི་བོད་སྐད་ཟེར་དེ་བོད་ཀྱི་རྒྱལ་སྤྱིའི་སྐད་ཡིག་ཆགས་རེད། རྒྱལ་སྤྱིའི་སྐད་ཡིག་ཆགས་རེད་ཟེར་ན། བོད་ལ་བོད་པའི་གཅིག་པོ་བེད་སྤྱོད་བྱེད་ཡ་མ་རེད་བ། དཔེར་ན་ཕྱི་རྒྱལ་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། རྒྱ་གར་ནང་བོད་སྐད་ཤེས་ཀྱི་རེད། རྒྱ་མི་ཁ་ཤས་ཡང་བོད་སྐད་ཤེས་ཀྱི་རེད། བྱས་ཙང་འདི་རྒྱལ་སྤྱིའི་གི་ཡི་གེ་ཆགས་རེད། དེང་སང་ཡང་མིས་བཟོས་རིག་ནུས་ཟེར་མཁན་དང་། Artificial Intelligence ཟེར་ཏེ་དགེ་བཤེས་སྨོན་ལམ་གྱི་དེ་རྡ་རམ་ས་ལ་བསོད་ནམས་ཡོད་རང་ང་ཚོས་ཉམས་ལེན་བྱེད་དེ་ཞུ་གི་ཡོད། བྱས་ཙང་དེ་ད་ལྟ་ལོ་ད་ལྟ་འགོ་ཚུགས་བྱས། ཨ་ནི་མགྱོགས་པོ་དེ་སློབ་གསོ་གི་ཐོག་ནས་དང་། ག་རེ་ཟེར་རེད། བོད་སྐད་ནས་དབྱིན་ཇི་སྐད་ལ་བསྒྱུར་ཡ། བོད་སྐད་རྒྱ་སྐད་ལ་བསྒྱུར་ཡ། རྒྱ་གར་སྐད་ལ་བསྒྱུར་ཡ། རང་འགུལ་གྱིས་ཨོ་ཊོ་མ་ཊིག་བྱེད་ཐུབ་ཀྱི་འདུག་ད་ད་ལྟ་དེ་མགྱོགས་པོ་མགྱོགས་པོ་གོང་འཕེལ་འགྲོ་གི་རེད། དེ་ནས་བོད་ཀྱི་ཤེས་རིག་ལ་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་ཡ་ཡོད་པ་བྱས། ཡང་སྐད་འདྲ་མི་འདྲ་བོད་སྐད་ལ་བསྒྱུར་ཡ་དེ་འདྲ་ཅིག་དེ་གོ་སྐབས་ཡོང་གི་རེད། བྱས་ཙང་དེ་ཧང་སང་ཡ་དེ་ནུས་པ་ཆེན་པོ་ཅིག་རེད་ཤག་ད་ལྟ་དེ་བཟོ་ཐུབ་པ་ཙམ་གྱིས་དེ་དངོས་གནས་དྲང་གནས་ཧ་ལས་ཡ་ཅིག་རེད་ཤག་ཨ་ནི་དེ་གཞན་དག་དེ་ད་ལྟ་དེ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ག་རེ་ཟེར་རེད། བོད་སྐད་ཤེས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་འཛམ་བུ་གླིང་ད་དང་ཨ་ནི་ཆོས་བཀའ་དྲིན་ལ་བརྟེན་ནས་དང་། ཨ་ནི་བོད་ཀྱི་ཉམས་མྱོང་དང་བོད་ཀྱི་ལོ་རྒྱུས་ལ་བརྟེན་ནས་ང་ཚོ་དངོས་གནས་དྲང་གནས་དེ་ཚོར་སྣང་འདྲ་མི་འདྲ་ཡོང་གི་འདུག་ཁྱེད་དབྱིན་ཇི་སྐད་སྐད་ཆ་བཤད་པ་ཡིན་ན་བོད་སྐད་སྐད་ཆ་བཤད་པ་ཏོག་ཙམ་ལོགས་ཀ་ཡོང་གི་འདུག་ཀླད་པའི་ནང་ལ། དངོས་གནས་དྲང་གནས་སེམས་པའི་ནང་ལ། ཨ་ནི་རེ་ཞིག་བཤད་ན་ཡང་བརྡ་སྤྲོད་ཀྱི་ནང་ལ་དཔེ་མཚོན་ཅིག་བཞག་དགོས། དེ་ནི་མགྱོགས་པོ་ཚར་གི་རེད། ཡིན་ན་དེ་བརྡ་སྤྲོད་ནང་ལ་དཔེ་ཅིག་བཤད་ན་ངས་ད་མཎྜལ་ཕུལ་བ་ཡིན་ཟེར་དུས་ཙམ་པས་མཎྜལ་ཕུལ་སོང་། མཎྜལ་ཕུལ་བ་རེད། མཎྜལ་ཕུལ་ཤག་ཟེར་ཏེ་དབྱིན་ཇིའི་སྐད་ཐོག་ནས་offered mandala ཅིག་རེད། མང་པོ་མི་འདུག་ད་བོད་སྐད་ཐོག་ནས་དེ་ཕུལ་བ་ཡིན་ཟེར་ན་ད། ཨོ་ཕུལ་བ་ཡིན་ཟེར་ན་མིང་རྐྱང་བཟུང་ནས་དེ་མཎྜལ་ཕུལ་བ་ཡིན། ཕུལ་སོང་ཟེར་ན་ངའི་དབང་པོ་ལྔ་གི་ཐོག་ནས་ལྷག་པར་དུ་མིག་གིས་མཐོང་བྱས་དེ་འདྲ་ཅིག་མ་འདྲ། དེ་ཕུལ་བ་དེ་མཐོང་། ཨ་ནི་ཕུལ་ཤག་ཟེར་ན་དེ་རྗེས་འབྲས་བུ་འདྲ་བོ་ཞིག་འབྲས་བུ་ལ་བརྟེན་ནས་རྗེས་དཔག་རྒྱབ་བྱས་དེ་འདྲ་ཅིག་འོ་དེ་ནང་བཞིན་ད་བརྡ་སྤྲོད་ཧ་ཅང་ཕུན་སུམ་ཚོགས་པ་ཡིན་པ་དེ་ངོས་འཛིན་བྱེད་དགོས་ཀྱི་འདུག་དེ་ནས་ཐ་སྙད་འདི་དཔེ་ཆ་བཞག་ན་རྟེན་འབྲེལ། དེ་རིང་རྟེན་འབྲེལ་རེད་བ། རྟེན་འབྲེལ་ཟེར་དེ་དབྱིན་ཇི་སྐད་ཐོག་ནས་བསྒྱུར་ཡ་དཀའ་ལས་ཁག་པོ་འདུག་དངོས་གནས་དྲང་གནས། ཨ་ནི་དཔེ་ཆ་བཞག་ན་ཡང་དཔེ་བརྗོད་གཞན་དག་ཅིག་water spring། Water spring ཟེར་ན་spring རང་རེད་བ། ད་བོད་སྐད་ཐོག་ནས་ཆུ་མིག་ཆུ་མིག་དང་དེ་བསམ་བློ་བཏང་ན་ཨ་ནི་བོད་ལྷག་པར་དུ་མི་རབས་ཏོག་ཙམ་མི་དྲན་སོང་ཏོག་ཙམ་ཡོད་པ་དེ་མཁྱེན་གྱི་རེད། ཆུ་མིག་ཟེར་ཡ་ད་ཀླུ་དང་འབྲེལ་བ་ཡོད་རེད། ཨ་ནི་དངོས་གནས་དྲང་གནས་ཆུ་མིག་གཙང་མ་ཉར་དགོས་ཀྱི་འདུག་ཁོར་ཡུག་དང་འབྲེལ་བ་ཡོད་རེད། བྱས་ཙང་དེ་ཆུ་མིག་ཚིག་འདི་མང་པོ་དེ་སེམས་པའི་ནང་ལ་འཁོར་ཡོང་གི་རེད་བ། དེ་དེ་འདྲ་བ་ཞིག་ཨ་ནི་ད་ཐ་མ་དེ་ཁ་ཤོར་དཔེ་བརྗོད་མང་པོ་ཞུ་ཡ་ཡོད། ཡིན་ན་དེ་དུས་ཚོད་མི་འདུག་དེ་ངའི་བུ་མོ་པད་མ་ལགས་དེ་ད་བཀའ་མོལ་གནང་གི་རེད། ཁོ་དེ་དངོས་གནས་དྲང་གནས་ང་ཚོ་དེ་ག་རེ་ཟེར་དགོས། ཁོང་བོད་སྐད་མུ་མཐུད་ནས་ཉར་ཡ་ཨ་ནི་ཐབས་ཤེས་བཏང་བ་ཡིན། ཨ་ནི་དངོས་གནས་དྲང་གནས་ང་ཚོ་བོད་པ་མ་རེད་བ། ཨ་ནི་དེ་དངོས་གནས་ངས་ན་ཨུ་ཚུགས་རྒྱབ་བྱས་དང་པོ་ཨ་ནི་ལས་སླ་པོ་ཡོད་མ་རེད། ཡིན་ན་གཞི་ནས་ཁོང་དངོས་གནས་དྲང་གནས་བོད་ཀྱི་ཤེས་རིག་གི་རིམ་པ་ གི་འདི་ཡིན་པ་འདི་མཁྱེན་པ་རེད། བྱས་ཙང་ཁོང་དེ་མ་དེ་ཚིག་ཁ་ཤས་ཅིག་སོ་སོའི་ཉམས་མྱོང་ཁོ་ན་ཨ་ནི་དེ་གསུང་གི་རེད། ད་ཁོང་དེ་ང་མི་ཨེ་འདྲ་མང་པོ་འདུག་ལ་སྐད་ཆ་བཤད་མྱོང་མེད་ར། ངས་ག་རེ་ལབ་ཡོད་ལབ་དེ་ང་བོད་པ་སྤྱི་ཚོགས་ནང་ལ་འདུག་དུས་ཙང་རྟག་པར་རང་བཞིན་མི་དེས་ཧང་སང་གི་འདུག་ངས་བོད་སྐད་བཤད་པ་དེ་ངས་ག་རེ་ལབ་ཡོད་ལབ་ན་དམིགས་བསལ་གང་ཡང་ཡོད་མ་རེད། པཱ་ལགས་ཨ་མ་གིས་ང་ཧྥ་རན་སི་ལ་འཚར་ལོངས་བྱས་རེད། ཨ་ནི་ཁོང་ཚོ་ཞེ་པོ་ཅིག་ཨུ་ཚུགས་བརྒྱབ་པ་རེད། ནང་ལ་བོད་སྐད་རྒྱག་ཕྱི་ལོགས་ལ་ཧྥ་རན་སི་སྐད་རྒྱག་ན་འགྲིག་གི་ཡོད་རེད། ཨ་ནི་ཨེ་འདྲ་ཆགས་ར། གཞན་པ་ག་རེ་ལབ་ཡོད་ལབ་ན། ང་ཕྱི་ལོགས་འདི་ཕྱི་རྒྱལ་བུ་མོ་འདྲ་བོ་ཡོད་ན་ལ་ང་ནང་ལོགས་ལ་བོད་པ་ཚོར་སྣང་ཡོད། ཨོ་འདི་གལ་ཆེན་པོ་རེད། ཨ་ནི་ངའི་གི་ལོ་ཚད་ང་ཚོ་ལོ་ཚད་གཅིག་པ་ང་ལོ་26་ཡིན། ཨ་ནི་ངའི་ལོ་ཚད་གཅིག་པ་ཨེ་འདྲ་རུམ་ནང་ལ་ཡོད་ན། ཨ་ནི་ངའི་བསྡད་ས་མོན་ཊོ་ལ་བོད་པ་100་མི་ཤུ་ཡོད་མ་རེད། དེ་ལ་ག་རེ་ཁྲི་གཅིག་ཡོད་ར་གཅིག་མ་རེད། 10,000་ཆིག་གཅིག་ཨོ་དེ་ཡོད་ཙང་ཨ་ནི་ང་ཚོ་གོ་སྐབས་དེ་བེད་སྤྱོད་གཏང་དགོས་རེད། ཨ་ནི་ང་ཚོ་ལོ་ཆུང་ཆུང་དེ་བོད་སྐད་རྒྱག་དེ་གལ་ཆེན་པོ། པཎ་ཆེན་སྐུ་ཕྲེང་10་པ་ཆེན་པོས་གསུངས་པ་ནང་བཞིན། ཁྱེད་ཚོས་བོད་སྐད་བཤད་པ་ངོ་ཚ་ན་མ་བཤད་ན་ཆོག་ལ། ཁྱེད་ཚོས་བོད་ལྭ་གྱོན་པ་ངོ་ཚ་ན་མ་གྱོན་ན་ཆོག་མོད། འོན་ཀྱང་། ང་ཚོས་ཤ་དང་རུས་པ་ཇི་ལྟར་བྱེད་ཀྱི་ཡིན་ཞེས་པའི་གསུང་ཚིག་འདི་ང་ཚོའི་ན་གཞོན་ཚོའི་མི་ཚེ་ལ་རྒྱུན་པར་དུ་བོད་ལྭ་འདི་མུ་མཐུད་དུ་གོན་རྒྱུ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། རྒྱ་ཆེའི་སྤུན་གྲོགས་རྣམ་པ་ལྷན་རྒྱས་དང་། དབུ་ཁྲིད་རྣམ་པ་ལྷན་རྒྱས། ཕྱི་དྲོ་བདེ་ལེགས། ཕྱི་དྲོའི་ཐོག་གི་འཚམས་འདྲི་ཡོད་ལ། ད་གང་ཡིན་ཟེར་དུས་ན་ནི་དེ་རིང་ཡང་རང་ཉིད་ཀྱིས་ད་སེམས་པས་མ་བཟོད་པ་བྱས་བྱས་རེད་བ་ལ། ཨ་ནི་ཡང་སྐད་ཆ་ཚིག་ཁ་ཤས་ཅིག་ཞུ་དགོས་བསམ་བྱུང་བ་ལ། འདི་ཡིན་བྱེད་དུས་ཙམ་ནས་གསན་འདོད་ཡོད་པ་ཚོ་ནི་གསན་རོགས་གནང་། བརྒྱུད་སྐུར་གང་མང་མང་གནང་རོགས་གྱིས་རེད་བ་ལ། གསན་འདོད་མེད་པ་དང་འདི་འདྲ་ཡིན་པས་ནི་འབུད་རྒྱག་བཏང་བཞག་ན་ནི་འགྲིག་པ་ལ་རེད་བ་ལ། གང་ཡིན་ཟེར་དུས་ན་ནི་གཅིག་ནས་ཁ་ཐུག་ལ་ཞུས་པ་ཡིན་ན་ང་རང་ཚོ་གང་ག་ལོག་རེད་བ་ལ། སྐྱེས་ས་བོད་ལ་སྐྱེས་རེད་བ། འཚར་ལོངས་བྱུང་ས་བོད་ལ་འཚར་ལོངས་བྱུང་བྱེད་མགྱོགས་ཀྱི་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་བ་ལ། དེ་ཡིན་བྱེད་དུས་ཙམ་ནས་ལ་ད་ངའི་ངོས་ནས་ཆ་བཞག་ན་ད་སེམས་པས་མ་བཟོད་པ་བྱས་བྱས་ལ་སྐད་ཆ་ཚིག་འདི་ག་དེ་ཞུ་དགོས་ཁེལ་སོང་ལ། ད་གང་ཡིན་ཟེར་དུས་ན་ནི་དེ་རིང་གི་གནས་ཚུལ་དེ་ཆ་བཞག་པ་ཡིན་ན་ད་ང་སྔ་རྒྱུན་གཞིས་ཆགས་ཀྱི་དེ་ཤག་ཡིན་ན་མི་ལ་ད་སྨན་བཅོས་བྱེད་ཀྱི་ཡོད་པ་ལ། འདིའི་བརྒྱུད་རིམ་ནང་ཆ་བཞག་པ་ཡིན་ན་དེ་རིང་ང་ཡོ་བུའི་ཐག་དེ་ནས་མར་བྱས་ཕྱིན་ཡིན་བྱས་བྱས་ལ་ད་མིའི་སྨན་བཅོས་བྱེད་ག་འགྲོ་གི་ཡོད་རེད་བ་ལ། དེ་རིང་སྐད་ཆ་གཅིག་ནས་ག་རེ་ཟེར་ན་ཆར་པ་དེ་ཆེན་པོ་དེ་གུ་རུ་བཏང་གི་འདུག་བ་ལ། དེ་ཡིན་བྱེད་དུས་ཡོ་བུའི་ཆུ་དེ་ལས་གུ་རུ་རྒྱས་ཤག་ཨ་ནི་ང་དེ་ནས་མར་བྱས་བྱས་ལ་ཡོ་བུའི་ཐག་དེ་ནས་འགྲོ་དུས་ཙ་ན་ཨ་མ་དེ་མདུན་དེ་ལ་ཞོགས་ཇ་ལ་རྩེད་མོ་རྩེ་གི་རྩེ་གི་འགྲོ་གི། དེ་ཡ་ལ་བུ་མོ་ཆུང་ཆུང་ཞིག་ཁྲིད་ཡག་འདུག་བུ་མོ་དེ་ནི་ཧོབ་དེ་ག་ལ་ཡོ་བུའི་དེ་ལ་ཡོད་ཡག་བྱས་པ་ཡིན་ན་སྐྱོར་དེ་མིའི་འདབ་ཚོགས་སྐྱོར་བྱེད་ཡོད་རེད། འདབ་ཚོགས་སྐྱོར་དེ་ང་དེ་འདུག་སེ་ཡར་གམ་སོང་ཨ། ད་ང་རས་སེམས་པས་མ་བཟོད་བྱས་བྱས་ལ་མགྱོགས་པོ་ཚུར་འཇུས་བྱས་ལ་ཟ་ཡོང་ཨ་བུ་མོ་ཟེར་ག་བྱས་ན་ཤ་ཟ་འོ་ལ་ཟེར་ག་བྱེད་ཀྱི། རེད་བ་ལ། ངའི་བུ་མོ་དེ་གང་ལ་འཛག་པ་ཡིན་ན་ཟ་གི་ད་ལེ་བས་ན་ལེའུ་མ་ཟ་ང་ཡ་ལ། ང་མི་གཞན་དག་ཅིག་གིས་ལ་ང་སྐད་ཆ་དེ་འདྲས་བཤད་མི་དགོས། ཕོག་ཐུག་དེ་འདྲས་བྱུང་བ་བྱས་བྱས་ང་སེམས་ལ་ན་ཚ་དེ་འདྲས་བཏང་དགོས་ཡ་མི་འདུག་རེད་བ་ལ། ངས་ག་རེ་ཟེར་ན་ད་ང་རའི་སེམས་པའི་ནང་ལོགས་ལ་བསམ་བྱས་བྱས་ཨ་ཙི་སྤུ་གུ་དེ་དེ་ནས་མར་ཟ་ན་ག་འདྲས་བྱས་ཡོང་བསམ། ད་ངས་བྱས་ན་ད་མི་སེམས་བཟང་བྱས་པའི་ཁུལ་རེད་བ་ལ། ཡིན་པ་ཆ་བཞག་ན་ལས། ད་བོད་རིགས་ཀྱི་བུ་མོ་ཆུང་ཆུང་འདི་འདྲས་ཅིག་གིས་ང་ལ་རྒྱ་སྐད་ཐོག་ནས་ལ་གཤེ་གཤེ་དེ་ག་གསུང་དུས་ཙ་ནས་ལ་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་གྲང་མོ་བྱས་ཡོང་གི། དེ་ཡིན་བྱེད་དུས་ཙ་ནས་ད་ངས་དབུ་ཁྲིད་རྣམ་པ་ལྷན་རྒྱས་དང་སྤུན་གྲོགས་རྣམ་པ་ལྷན་རྒྱས་ལ་ཞུ་ཡ་ལ་ག་རེ་ཟེར་ན་དེ་རིང་ཁ་སང་གཅིག་ནས་ཆ་བཞག་པ་ཡིན་ན་ད་ང་རང་ཚོ་དར་གས་ཐོག་ལས་འདི་འདྲས་རེད་འདུག་ང་ལ་དངོས་གནས་གང་གས་ཧ་གོ་གི་རེད་བ་ལ། ད་བོད་སྐད་རྒྱབ་བྱས་ལ་དར་གས་ཅིག་བརྒྱུད་སྐུར་ར་བྱེད་ག་ཕྱིན་པ་ཡིན་ན་ལམ་སང་བཀག་གི་འདུག་ང་ལ། དེ་ཚོ་ག་རེ་རེད་ཟེར་དུས་ན་དངོས་གནས་དྲང་གནས་བྱས་ངས་སྐད་ཆ་ཁ་ཐུག་བཤད་པ་ཡིན་ན་ང་རང་ཚོའི་མེས་པོས་རེད་བ་ལ། ང་རང་ཚོ་བོད་ཡིག་ཡག་པོ་འདི་འདྲས་ཅིག་རེད་བ་ལ་ཡ། དངོས་གནས་དྲང་གནས་ཀྱི་གསར་རྩོམ་གནང་འདི་འདྲས་བྱས་ན་ད་ང་རང་ཚོས་འདི་སྲུང་སྐྱོབ་བྱས་བརྒྱུད་སྐུར་བྱས་འདི་བྱེད་དགོས་ཀྱི་རེད། རེད་མ་རེད། འདི་ག་རེ་ཟེར་ན་གཅིག་ནས་མི་རིགས་ཁ་བྲལ་སྐད་ཆ་མ་རེད། རེད་བ་ལ། དངོས་ཡོད་དྲང་ཡོད་ཀྱི་བོད་ལ་ཡ་དངོས་གནས་དྲང་གནས་ཀྱི་འདི་བྱེད་སར་འདུག་བ་ལ། དངོས་གནས་ག་ལ་གང་འཚམ་བྱས་སོང་། ང་རང་ཚོའི་དུས་རབས་ནས་ལ་འགོ་བཙུགས་བྱས་བྱས་ལ་བོད་ཡིག་ལ་ཡ་མཐོང་ཆེན་གནང་ཡ་དང་རེད་བ་ལ། བོད་སྐད་ལ་ཡ་སྲུང་སྐྱོབ་བྱེད་ཡ་དེ་ཚོ་ཡག་པོ་བྱས་མ་གནང་པ་ཡིན་ན། དངོས་གནས་དྲང་གནས་རྗེས་མ་ང་རང་ཚོའི་སྤུ་གུའི་སྤུ་གུའི་དུས་རབས་དུ་བ་སླེབས་དུས་ཙམ་ནས་བོད་སྐད་ཟེར་ད་ག་ལེ་ག་ལེ་བརྗེད་འགྲོ་ཟེར་འདུག་བ་ལ། དེ་ཡིན་བྱེད་དུས་དབུ་ཁྲིད་རྣམ་པ་ལྷན་རྒྱས་དང་རེད་བ་ལ། ང་རང་ཚོའི་སྤུན་ཟླ་རྣམ་པ་ལྷན་རྒྱས་ཀྱིས་བོད་སྐད་དང་བོད་ཡིག་ལ་ཡ་སྲུང་སྐྱོབ་གང་མང་མང་ཡོད་པ་ཅིག་ཐུགས་རྗེ་གཟིགས། ང་རང་ཚོ་གང་གའི་ཆེད་དུ་ཡིན་ལ་སྙིང་ཐག་པ་ནས། ཆུང་ཆུང་རེད། གཙོ་བོ་རང་གི་ ཕ་སྐད་མ་བརྗེད་ཚིག་གི་སྐད་ཡིག་མ་བརྗེད་དེ་གལ་ཆེ་ནི་རེད། དེ་གི་ དགའ་བསུ་དགའ་བསུ། དེ་གི་ད་ཡིན་ཚིག་གི་དང་ཞིག་ནི་མྱི་དགའ་ནི་མི་དགའ་ནི་མྱི་སུ་ཡིན་ན་དེ་མོ་ཡོད་ནི་རེད། མྱི་ཕྲག་དོག་ཅན་ཡོད་ནི་རེད། དགའ་ནི་མི་དགའ་ནི་མྱི་མང་ཡོད་ནི་རེད། ད་རང་གི་ཕ་སྐད་དེ་སྐད་ཡིག་བརྗེད་སོང་ན་དེ་ངོ་མ་ཅང་ཡག་ག་ཟེར་ནི་མ་རེད། དེ་མྱི་སུ་ཆེ་བོ་དེ་ན་ཆུང་བ་དེ་ན་ཡག་ག་ཡིན་ནི་མ་རེད། ད་དེ་གི་ད་ཟླ་བ་10་པའི་ཚེས་5་གི་ཉིན་པར་ལྟད་མོ་སྟོན་ན་ཟེར་རྒྱུ་དེ་ཡིན། དེ་གི་ཚང་མ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། གྲོགས་རྣམ་ཚོ་སྐུ་ཁམས་བཟང་། རྒན་པས་བོད་སྐད་མ་བརྒྱབ་ན། ཆུང་ངས་བོད་སྐད་ག་ནས་ཤེས། ཆུང་ངས་བོད་སྐད་མ་ཤེས་ན། ང་ཚོ་བོད་པའི་བོད་སྐད་དེ་ག་འདྲས་བྱེད་དགོས་རེད་ཟེར། དྲ་ཐོག་ལ་ཡ་དར་ཁྱབ་ཆེན་པོ་ཞེ་དྲག་འགྲོ་བཞིན་པ་ཅིག་རྣམ་པ་ལྷན་རྒྱས་ཚོས་ཕལ་ཆེར་གསན་གནང་ཡོད་ཀྱི་རེད། ད་ག་རེད། དུས་དེང་སང་ཡིན་ན་ང་རང་ཚོ་བོད་པའི་བོད་སྐད་དེ་ཉམས་རྒུད་འགྲོ་དང་འགྲོ་བཞིན་པའི་སྒང་རེད། ཉམས་རྒུད་འགྲོ་ཡ་ལ་ཡ་རྒྱུ་རྐྱེན་མང་པོ་ཞེ་དྲག་ཡོད་རེད། ད་རྒྱུ་རྐྱེན་དང་པོ་དེ་ང་རང་ཚོ་གཅིག་ནས་སྤྱི་ཚོགས་ཁོར་ཡུག་གིས་བྱེད་ཀྱི་ཡོད་རེད་ལ། གཉིས་ནས་རིག་གནས་གདོང་ཐུག་གིས་ཀྱང་བྱེད་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ཡིན་སོང་ན་ཕ་མ་ཚོའི་རྒྱབ་སྐྱོར་མེད་ཙང་བྱེད་ཀྱི་ཡོད་རེད། ད་གལ་སྲིད་བོད་སྐད་ཡིག་འདི་རྒྱུན་འཛིན་ལེགས་པོ་ཞིག་བྱེད་དགོས་བསམ་པ་ཡིན་ན། ང་རང་ཚོ་སྤུ་གུའི་དུས་ནས་དེ་ལ་ཡ་བོད་སྐད་ཡིག་དང་འབྲེལ་བའི་གསོ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡ་མི་གཅིག་ཡིན་ན་ཕྲུ་གུའི་དུས་དང་རྟ་གཅིག་ཡིན་ན་རྟེའུའི་དུས་ཟེར་སྲོལ་ཡོད་རེད། ཁྱེད་རང་གིས་བུ་ཕྲུག་ལ་ཡ་ཕྲུ་གུའི་དུས་ནས་བོད་སྐད་ཡིག་གི་སློབ་གསོ་ཡག་པོ་དང་ད་ག་ནང་བཞིན་གྱི་མི་རིགས་ལ་ཡ་ཤ་ཞེན་ཡོད་དགོས་པའི་གི་སློབ་གསོ་བཏང་པ་ཡིན་ན། ཨ་ནི་ང་རང་ཚོ་བོད་སྐད་ཡིག་གི་རྒྱུན་འཛིན་ཐད་ལ་ཡ་རོགས་རམ་ཕྲན་བུ་ཅིག་མི་ཡོང་ང་བསམ་གྱི་འདུག་ད་ག་རེད། དེང་སང་ང་རང་ཚོ་བོད་པའི་བུ་ཕྲུག་ཚོས་གལ་སྲིད་བོད་སྐད་ཡིག་ལེགས་པོ་ཞིག་སྦྱང་དགོས་བསམ་པ་ཡིན་ན། དེ་ལ་ཡ་འགོག་རྐྱེན་མང་པོ་ཞེ་དྲག་ཡོད་པ་ཅིག་རེད། གཅིག་ནས་ཁྱིམ་ཚང་གི་ཁོར་ཡུག་ནང་ལོགས་ལ་ཡ་ཕ་མས་བོད་སྐད་བཤད་ཀྱི་ཡོད་མ་རེད། གཉིས་ནས་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ཡ་རྒན་ལགས་ཀྱིས་བོད་ཡིག་ཡག་པོ་བསླབ་ཀྱི་ཡོད་མ་རེད། གསུམ་ནས་ཁོ་རང་ཚོའི་གི་གྲོགས་པོ་གྲོགས་མོའི་བར་ལ་ཡ་རྦད་དེ་རྒྱ་སྐད་རེད། བཞི་པ་དེ་ཡིན་སོང་ན་མཉེན་ཆས་གསར་པའི་སྒང་ནས་ལྟ་ཡག་གི་ལྟད་མོ་དང་ད་ག་ནང་བཞིན་གྱི་ཀློག་ཡག་ཚང་མ་ལོ་བོད་ཡིག་མ་རེད། དེ་ཡིན་དུས་ཁོ་རང་ཚོས་བོད་ཡིག་ལེགས་པོ་ཞིག་སྦྱང་དགོས་བསམ་པ་ཡིན་ན། དེ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་གལ་སྲིད་ང་རང་ཚོ་བོད་པའི་མི་ཞིག་ཡིན་པ་ཡིན་ན། ཡིན་གཅིག་དེ་ལ་ཡང་མཐོང་ཆེན་བྱེད་དགོས་རེད། ང་རང་ཚོ་སོ་སོས་མཐོང་ཆེན་མ་བྱས་པ་ཡིན་ན། ཨ་ནི་དེ་བས་ཀྱང་ཉམས་རྒུད་འགྲོ་གི་རེད་མ་གཏོགས་ཅིག་ཡིན་དེ་ལ་ཡང་ཡར་རྒྱས་ཅིག་ཁྱོན་ནས་ཡོང་སྲིད་ཀྱི་མ་རེད། ད་ཡིན་ནའི་ལས་དགའ་འོས་པ་ཞིག་ལ་ཡ། ང་རང་ཚོ་དེང་སང་བོད་པའི་གཞོན་ནུ་ཁག་ཅིག་གིས་དམིགས་སུ་བཀར་བྱས་ཡིན་སོང་ན་བོད་ཡིག་སྦྱང་སའི་གི་དགའ་ཞེན་འཛིན་གྲྭ་འདི་འདྲ་བཙུགས་གནང་གི་འདུག་ལྷག་པར་དུ་གུས་པས་ངོ་ཤེས་པའི་གི་ཕན་སེམས་ཀྱི་ཇོ་ལགས་ཁོང་གིས་ཡིན་སོང་ན་ང་རང་ཚོ་བོད་ཡིག་དང་ད་ག་ནང་བཞིན་གྱི་བོད་སྐད་ཡིག་གི་ཡིག་གཟུགས་སྦྱང་ས། ད་ག་ནང་བཞིན་གྱི་བོད་སྐད་ཡིག་དང་འབྲེལ་བའི་ཅ་ལག་མང་པོ་སྦྱང་སའི་གི་ང་རང་ཚོ་དགའ་ཞེན་འཛིན་གྲྭ་ཅིག་བཙུགས་འདུག་ཁོང་གིས་ཡིན་སོང་ན་བོད་པའི་བུ་ཕྲུག་གིས་བོད་སྐད་ཡིག་སྦྱང་ཡག་གི་ཐད་ལ་ཡང་ཤུགས་སྣོན་རྒྱག་དང་རྒྱག་བཞིན་རེད་ཤག་ད་ང་རང་ཚོ་བོད་པའི་གཞོན་ནུ་ལོ་ཆུང་གིས་བསམ་བློ་དེ་འདྲས་ཅིག་བཏང་ཡོང་དུས་ཙམ་པ་དངོས་གནས་འདི་ཡིན་ན་ཧ་ཅང་དགའ་འོས་པ་ཞིག་རེད་བསམ་གྱི་འདུག་ལྷག་པར་དུ་ང་རང་ཚོ་མ་འོངས་པ་ལ་ཡང་ང་རང་ཚོ་བོད་པའི་གི་གཞོན་ནུ་ལོ་ཆུང་གི་ཁྲོད་ལ་ཡང་ཁོང་དང་ཁོང་འདྲ་བའི་གི་མི་སྣ་མང་པོ་ཅིག་ཐོན་ཡག་གི་རེ་བ་ཡང་གུས་པས་ཞུ་གི་ཡིན། ད་ག་ཞིག་སྐད་རིགས་ཐམས་ཅད་ཤེས་པ་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚའི་རྒྱུ་ཟེར་ཞུ་བ་རེད། ང་རང་ཚོ་རྗེས་མའི་བརྙན་ཐུང་ནང་ལོགས་ལ། འོ་ད་ཅིག་ནག་སེ་ཡོད་ད། ཧོ་ཡ། བཀྲ་ཤིས་བདེ་ལེགས། ཤེས་ཀྱི། ཧ་ཙི་ཙི། དྲིན་ཅན་ཕ་མའི་ཁ་ལ་མ་ཉན། དགེ་རྒན་དམ་པའི་བསླབ་བྱ་མ་ཉན། རྩ་བའི་བླ་མའི་བཀའ་སློབ་མ་ཉན། ཐོག་མར་བོད་པའི་ཞབས་འདྲེན་བྱེད་པོ། རྒྱ་སྐད་བཤད་ནས་གཏོར་མི་ཕྲུ་གུའི་བང་ཕྲུག་ཁྱོད་མ་ལག་གི། རྒྱ་སྐད་བཤད་ནས་གཏོར་མི་ཕྲུ་གུའི་བང་ཕྲུག་ཁྱོད་མ་ལག་གི། ཧ་ཙི་ཙི། རང་གི་རྒྱུ་ནས་གཞན་གྱི་སྤྱོད་པ། ཕ་སྐད་རྒྱུ་ནས་གཞན་སྐད་སྨྲ་བ། རང་གི་རིགས་ལ་ཁུ་ཚུར་བྱ་མཁན། རང་ཉིད་སྤང་བའི་ཆོས་སྲུང་གཅིག་པུ། རྒྱ་སྐད་བཤད་ནས་གཏོར་མི་ཕྲུ་གུའི་བང་ཕྲུག་ཁྱོད་མ་ལག་གི། རྒྱ་སྐད་བཤད་ནས་གཏོར་མི་ཕྲུ་གུའི་བང་ཕྲུག་ཁྱོད་མ་ལག་གི། ཧ་ཙི་ཙི། ཆང་དང་ཨ་རག་དགའ་ བའི་གཞོན་ནུ་དེ་ཚོ་ཁོ་ན་རེ་བའི་ས་ཡིན། ས་གཙང་དར་ལ་བཀའ་དྲིན་ཆེ་མཁན་དེང་དུས་བོད་མི་ཞབས་འདྲེན་གཅིག་པུ་རྒྱ་སྐད་བཤད་ནས་སྟོན་མི་དྲུག་གི་སྤང་ཕྲུག་ཁྱོད་མ་ལབ་དེ། རྒྱ་སྐད་བཤད་ནས་སྟོན་མི་དྲུག་གི་སྤང་ཕྲུག་ཁྱོད་མ་ལབ་དེ། ཨ་ཙི་ཙི། ཤ་རུས་གཅིག་པའི་སྤུན་ཟླ་ཡིན་ཡང་རིགས་མཐུན་སྤུན་ཟླའི་འདུ་ཤེས་མི་འདུག་རྒྱུ་རྐྱེན་གཅིག་གི་མི་རྒྱུད་ཡིན་ཡང་ལོག་ལྟ་ཆེ་བའི་སྤང་ཕྲུག་གཅིག་པུ་རྒྱ་སྐད་བཤད་ནས་སྟོན་མི་དྲུག་གི་སྤང་ཕྲུག་ཁྱོད་མ་ལབ་དེ། རྒྱ་སྐད་བཤད་ནས་སྟོན་མི་དྲུག་གི་སྤང་ཕྲུག་ཁྱོད་མ་ལབ་དེ། སྤང་ཕྲུག་ཁྱོད་མ་ལབ་དེ།